རེད། འདི། ཨུ་བར་བཏང་ཡག་གི་མོ་ཊ་ཞིག་ལྟ་ག་འགྲོ་ཡ་ཡིན་རེད་བ། ཨ་ནི་མོ་ཊ་ག་འདྲས་ཡོད་མེད་ཅིག་ལྟ་རོགས་ཞིག་དང་། མོ་ཊ་ཡག་པོ་འདུག་མི་འདུག་རེད་བ། ཨ་ནི་ད་ལྟ་ཨུ་བར་བཏང་གི་ད་ང་ཚོ་ཊོ་རོན་ཊོ་ནིའུ་ཡོག་མི་མང་པོ་ཡོད་རེད། ད་ཨུ་བར་བཏང་ན་ག་རེ་ཡོད་མེད། ཁེ་བཟང་ག་རེ་ཡོད་མེད། ལས་ཀ་ག་འདྲས་ཡོད་མེད། མོ་ཊ་ག་འདྲས་ཅིག་དགོས་ཡོད་མེད། འདི་སྐོར་ལ་ཡང་ང་ལ་བསམ་འཆར་བྱེད་རོགས་བྱེད། ངས་མི་མོ་ཊ་ཞིག་ལྟ་ག་འགྲོ་ཡ་ཡིན། མོ་ཊ་ཡག་པོ་འདུག་ན་ལྟ་གི་ཡིན། ཡག་པོ་ཉོ་ཡ་ཡིན། ཡག་པོ་མི་འདུག་ན་ནི་ཉོ་ཡ་མ་རེད། ཨ་ནི་གོང་དང་ཚང་མ་ལ་ལྟ་ནས་ཨ་ནི་ངས་འགྲེལ་བཤད་རྒྱག་དགོས། ཨ་ནི་འདི་ལ་གོང་འདི་ག་འགྲིག་ས་རེད་མ་རེད་ལབ་ཡ་ཡིན་ར། ཨ་ནི་ཚང་མ་ལ་ཡག་པོ་ཡོད། ཅིག་སཔོར་ཊི་བྱེད་རོགས་བྱེད་ལབ་ཡ་ཡིན། ཨོ་ཁེ། དེ་ནི་མཇལ་ཡོང་། ཨེས་དེ་ལས། ཨ་ནི། མོ་ཊ་དེ་ག་འདྲས་འདུག་ཅིག་བལྟས་ད། ད་མོ་ཊ་ག་འདྲས་འདུག་ད་དེ་མོ་ཊ་དེ་ད་རེས་ངེད་ཀྱི་མོ་ཊ་དེ་ཡང་སྒོ་ནས་གསར་པ་ཞིག་ཉོས་ཡིན། དེ་ཉོ་དགོས་རྒྱུ་མཚན་དེ་གང་ཡིན་ལབ་ན། ད་ང་ལས་ཀ་ག་རེ་བྱས་ཡིན་ལབ་ན་ཨུ་བར་བཏང་ཡག་གི་ལས་ཀ་བྱ་བཞིན་ཡོད་རེད་བ། ད་དེ་ཡིན་ཙང་ན་ཨུ་བར་གྱི་མོ་ཊ། ད་ལྟ་ངས་རྐང་བཙུགས་ནས་མོ་ཊ་ཆུང་ཆུང་ཞིག་ཉོས་ཡིན། ཨེས་དེ་ལས། དེ་ནས་ད་ད་རེས་ངེད་ཀྱི་འདི་ཨུ་བར་མོ་ཊ་ཆུང་ཆུང་ཞིག་ཉོས་ཡོད་ར། མོ་ཊ་འདི། དེ་ད་རེས་ང་ད་ག་ལེ་ག་ལེ་ཨུ་བར་བཏང་དགོས་བསམ་སོང་ར། ཨ་ནི་འདི་བྱས་ནས་ངས་མོ་ཊ་ཆུང་ཆུང་ཞིག་ཉོས་ཡིན། འདི་ཉམས་ད་ག་ང་རང་གི་ད་ག་འདྲས་འདུག་ལྟ་ཡ་གི་ད་རེས་ལོ་གཅིག་གཉིས་ཅིག་ལ་ག་འདྲས་ལྟ་ཡ་ཉོས་ཡིན་ར་བ། ཨ་ནི་ཡག་པོ་འདུག་ཨ་ནི་ལས་ཀ་འདི་ཡག་པོ་འདུག་མ་འོངས་པ་ལས་ཀ་འདི་མུ་མཐུད་ནས་བྱེད་དགོས་བསམ་ན་ང་མོ་ཊ་ཡག་རུ་བཏང་ཡ་ཡིན། ད་ད་ལྟ་ང་མོ་ཊ་འདི་ཊེམ་པོ་རེ་རི་མོ་ཊ་ཡུས་བྱས་ནས་ངས་འདི་ཉོས་ཡིན། འདི་ད་ལྟ་མོ་ཊ་འདི་ག་རེ་རེད། བུ་ཡེག་རེད། བུ་ཡེག་རི་ནོ་ཝ་རེད། ཨ་ནི་མོ་ཊ་སའིཛ་ཆུང་བ་རེད། འདི་ཞུ་ད། བུ་ཡེག་འདི་རེད། ཤེ་ཝི་གི་རེད། GMC ཤེ་ཝི་ལ་ཅི། ཤེ་ཝི་གི་ཨ་རིའི་མོ་ཊ་རེད། འདི་བུ་ཡེག་ལ་སའིན་འདི་ཡོད་རེད། ཨ་ནི་ཝེ་རོ་དེ། ཝེ་རོ་ནོ་ལ་ཡ་དེ་བྱས་ར། བུ་ཡེག་འདི་སའིཛ་འདི་སི་མོལ་སའིཛ་རེད། ཀར་སའིཛ་ཆུང་བ་རེད་ར། ད་མི་ཌི་ཡམ་སའིཛ་རེད། ད་ཆུང་བ་ལ་ན། ཨ་ནི་མོ་ཊ་འདི་2015གི་མོ་ཌལ་རེད། ཨ་ནི་ཀི་ལོ་མི་ཊར་འདི་101000མ་ཞིག་འགྲོ་མི་འདུག་ར། ཨ་ནི་ད་ལྟའི་ལོ་4འགོར་ནས་བཏང་ཆོག་རེད། ཀོན་ཊི་ནིའུ་སི་ག་ཟེར་ན། ལོ་10གི་ནང་ལོགས་མོ་ཊ་དགོས་རེད། ཨུ་བར་མོ་ཊ་བཏང་དགོས་བསམ་ན་ར། ཨ་ནི་ཁྱོད་ཀ་སི་ཊོ་མར་ཁེ་ཡར་ལ་མོ་ཊ་སའིཛ་དཔེ་ཡག་པོ་འདུག་ར། ཨ་ནི་4 སི་ལིན་ཌར་མོ་ཊ་སའིཛ་ཆུང་བ་རེད། ཨིན་ཇིན་ཆུང་བ་རེད། 4 སི་ལིན་ཌར་རེད་ར། ཨ་ནི་ད་ག་ལབ་དགོས་རེད། ད་མོ་ཊ་འདི་ད་གེ་སི་ཡག་པོ་བྱས་ནས་སེབ་བྱེད་ཐུབ་ཀྱི་རེད། ཨ་ནི་ཨུ་བར་བཏང་ཡ་ལ་ག་འདྲས་འདུག་ད་འདི་ངེད་ཀྱི་ཊོ་རོན་ཊོ་དང་ནིའུ་ཡོག་དེ་ངས་ཨུ་བར་བཏང་མཁན་མི་དཔེ་མང་པོ་རེད། དེང་སང་བོད་པ་མང་པོ་ཨུ་བར་བཏང་གི་ཡོད་རེད། འདི་སྐོར་ལ་ཡ་ངེད་ཀྱི་ག་རེ་དྲི་བ་བསྐུལ་འདོད་བྱུང་སོང་། མོ་ཊ་འདི་ཀོན་ཌི་ཤན་ག་འདྲས་འདུག་མོ་ཊ་2015རེད། མའི་ལེཇ་འདི་1000མ་ཞིག་འགྲོ་ཡོད་མ་རེད་བ། ཨ་ནི་གོང་ཚད་འདི་ངས་སྒོར་མོ་13000ལ་འདུག་ར་བ། ཨ་ནི་ཨིན་ཇི་ཞིག་འདུག་ར་བ། ཨིན་ཇི་བཟང་བཟང་རྒན་གོག་ཞིག་ཨ་13000ལ་བཞག་ཨ་ནི་ངེད་ཀྱི་ཡ་ཆེ་མ་ཆེ་ཁྲི་1་སྤྲད་དགོས་ལ་ནི་15000ལ་ཨ་ནི་ཌིལ་ཆགས་སོང་། ཨ་ནི་གཅིག་མ་རེད། 15000ལ། ཁྲི་1་དང་སྒོར་མོ་500ལ་ཌིལ་བྱས་ར། ཨ་ནི་མོ་ཊ་འདི་ཀོན་ཌི་ཤན་ག་འདྲས་འདུག་མེད་ཅིག་ཨིན་ཇིན་ལ་འདི་ཚོ་དཔེ་ཡག་པོ་འདུག་ར་བ། ཨ་ནི་ཨིན་ཇིན་སའིན་འདི་འདྲས་མི་འདུག་ཨ་ནི་མོ་ཊ་དཔེ་སི་མུ་ཐི་བྱས་བྱང་བུ་དཔེ་འདུག་ར་བ། ཨ་ནི་འདི་བྱས་ནས་ངེད་ཀྱི་ག་ལབ་དགོས་རེད་ད། ད་ལྟ་ཨུ་བར་བཏང་མཁན་ཚང་མ་ལ་འདི་མོ་ཊ་འདི་སྤྱིར་བཏང་གི་ག་འདྲས་ཡོད་མེད། མོ་ཊ་སྤྱིར་བཏང་ཨུ་བར་ལ་མོ་ཊ་ག་འདྲས་ཞིག་དགོས་ཡོད་མེད། འདི་ག་ལ་ཡང་ཁྱོད་ཚོར་སྐད་ཆ་དྲི་འདོད་བྱུང་སོང་། རྗེས་མ་མ་འོངས་པ་ང་མོ་ཊ་ཉོས་ན་ཨུ་བར་ལ་མོ་ཊ་ག་འདྲས་ཉོས་ན་ཡག་གི་རེད། འདི་སྐད་ཆ་དྲི་མཁན་བྱུང་སོང་། ཨ་ནི་ཨུ་བར་བཏང་མཁན་ད་གསར་པ་མ་འོངས་པ་ད་ལྟ་བོད་པ་དེ་འདྲ་བཏང་མཁན་མང་པོ་བཏང་འདོད་ཡོད་མཁན་མང་པོ་ཡོད་རེད། ད་ལོ་ཆུང་བ་འདྲ་བོ་བྱས་ན་ངས་ཨུ་བར་བཏང་ན་ཞེ་དྲག་ཞིག་ཁེ་ཕན་གི་རེད་བསམ་གི་མི་འདུག་ར་བ། ག་ཟེར་ན་ལོ་ཆུང་བ་ལ་ད་ལྟ་གོ་སྐབས་མང་པོ་ཡོད་རེད། ལས་ཀ་བྱེད་ཡ་གོ་སྐབས་ཡོད་རེད། སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་རེད། སི་ཀིལ་དེ་ལོ་གོ་སྐབས་མང་པོ་ཡོད་རེད། འདི་གོ་སྐབས་དེ་ཚོ་འཕྲོ་བརླག་འགྲོ་གི་རེད་བསམ་གི་འདུག་ཨུ་བར་འདྲ་བོ་དེ་འདྲ་བཏང་བསྡད་ན། ད་ང་ཚོ་འདྲ་བོ་བྱས་ན་ལོ་ཡིན་ནའི་ལོ་ཚད་ཀྱི་ད་ཙིས་སླེབས་ཚར་རེད། ལོ་ཡིན་ན་50བརྒལ་ཚར་རེད། ཨ་ནི་ལས་ཀ་ཡིན་ནའི་ལས་ཀ་ཞེ་དྲག་གི་བྱེད་ཡས་ཀྱི་ནུས་པ་དང་ག་རེ་ཡིན་ནའི་ཏིས་ཉུང་བ་ཡོད་རེད། ཨ་ནི་གཅིག་གི་ལས་ཀ་ཡིན་ནའི་ཞེ་དྲག་བྱེད་འདོད་ཀྱི་འདོད་པ་ཞེ་དྲག་གང་མི་འདུག་ར་བ། ད་མོ་ཊ་འདྲ་བོ་བཏང་སོང་ན་ཡང་ཞེ་དྲག་དཀའ་ལས་གང་ཡོད་མ་རེད། འདི་སྐོར་ལ་ཡང་ངས་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཨུ་བར་གསར་པ་བཏང་མཁན་ཡིན་ན་ཨ་ནི་མོ་ཊ་དེ་ཡིན། ང་རང་ད་ལྟ་ཉམས་མྱོང་ཤུགས་ཆེན་པོ་མེད་དེ་ནས་ངས་ད་ང་རང་གི་དཔག་ཚོད་ཀྱི་ཅིག་ད་ད་ལྟ་མི་རྩ་ནས་སྐད་ཆ་དྲིས་དྲིས་ནས་ཅིག་གི་ཏིས་ཏིས་མགོ་ཚོས་པ་དེ་ངས་ཁྱོད་ཚོ་ལ་ཞུ་ན་བསམ་སོང་། ཨ་ནི་མོ་ཊ་སྤྱིར་བཏང་ཨུ་བར་བཏང་དགོས་ས་ན་མོ་ཊ་དེ་ཡིན་གཅིག་མིན་གཅིག་ལོ་10གི་ནང་ལོགས་ལ་མོ་ཊ་དགོས་རེད། ཨ་ནི་མོ་ཊ་ལོ་10ལས་རྙིང་བ་ཡིན་ན་ཨ་ནི་མོ་ཊ་དེ་ཨེག་སེབ་བྱེད་ཀྱི་ཡོད་མ་རེད། ཨ་ནི་མོ་ཊ་དེ་ག་དུས་ནས་མོ་ཊ་ཨེག་སི་ཌེན་མེད་རྒྱུ། མོ་ཊ་རི་བིལ་ཌི་བཟོ་བཅོས་རྒྱག་རྒྱུ་དེ་འདྲ་མ་ཡིན་པ། མོ་ཊ་དཔེ་དཀའ་ངལ་མེད་རྒྱུ་རྙོག་དྲ་མེད་རྒྱུ་ཅིག་མོ་ཊ་ཅིག་དགོས་ཡོད་རེད། དེ་ཡིན་གཅིག་མིན་གཅིག་དགོས་རེད། ཨ་ནི། འདི་ཞུ་འདོད་བྱུང་སོང་། ཨ་ནི་ཨུ་བར་གྱི་མ་བཏང་སྔོན་ལ་ཨ་ནི་ལའི་སེན་འདི། ད་ལྟ་ཀལ་ཀ་རི་ན་ཨུ་བར་གྱི་ལའི་སེན་འདི། ཊོ་རོན་ཊོ་འདི་ཚོ་འདྲ་གི་ཡོད་ས་མ་རེད། ཊོ་རོན་ཊོ་འདྲ་བོ་ཡིན་ན་G ལའི་སེན་གྱི་འགྲིག་གི་ཡོད་ས་རེད། ངས་ཧ་གོ་མེད། དེ་འདྲའི་རོ་གོ་སོང་། ཨ་ནི་ཀལ་ཀ་རི་ན་G ལའི་སེན་འགྲིག་གི་ཡོད་མ་རེད། དེ་ལ་ཀ་ལཱས་4གི་ལའི་སེན་འདི་དགོས་རེད། ཡིན་གཅིག་མིན་གཅིག་A བྷི་རེ་ཀ་ཅིག་དགོས་རེད་རོ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ཨུ་བར་བཏང་བའི་སྐབས་དུས་ཙམ་པ་ནས་ཨ་ནི་ད་ལོ་ཀེ་ཤན་དང་གང་ཅི་དང་ད་དེ་ཚོ་སོ་སོ་ཚོང་གི་འབྲེལ་བ་རེད། ཨ་ནི་སོ་སོ་ཚོང་ལབ་ཡ་དེ་སོ་སོ་ལམ་འགྲོ་རེད། ལམ་འགྲོ་ཤུགས་ཆུང་བི་སི་ནེ་སི་ད་ལག་མཉམ་དུ་འགྲོ་དགོས་རེད། གང་ཡིན་ཟེར་ན་ཨེ་རི་ཡ་ག་གི་ཕྱོགས་ལ་སུ་ཕྱོགས་ལ་མང་ང་སླེབས་ཡོད་པ་དང་ཀ་སི་ཊ་མར་སུ་ཡག་ག་རག་གི་མེད་དེ་ང་ཚོ་ཤེས་ཐུབ་མ་རེད། རེད་བ། ཨ་འདི་འདྲའི་ཞུ་འདོད་བྱུང་སོང་། ད་མོ་ཊ་འདི་གི་ནང་ལོགས་ཀོན་ཌི་ཤན་གཅིག་ལྟ་ད་ར། སྒོར་མོ་15000་ལ་མོ་ཊ་འགྲིག་འདུག་འགྲིག་མི་འདུག་ཨུ་བར་བཙོང་ཨུ་བར་བཏང་མཁན་ཚང་མ་གཟིགས་རོགས་གནང་དང་ཞུ་ཡ་ཡིན། ཨ་ནི་མོ་ཊ་དཔེ་ང་ལོ་ར་མོ་ཊ་སིམ་པལ་རེད་ཤག་ར། ནི་གཙང་མ་སྙིང་རྗེ་པོ་དཔེ་འདུག་ཁོ་རང་གཉིས་རྒན་གོག་གཉིས་བཟའ་ཚང་གཉིས་བདག་པོ་རྒྱབ་རྒྱུ་རེད་ཤག་ར། མ་ལེ་ཇེ་ཨོལ་ཌི་ཨོ་སི་འདུག་ར། འཁོར་ལོ་དང་ཚང་མ་ཀོན་ཌི་ཤན་དཔེ་ཡག་པོ་འདུག་ཨ་ནི་མོ་ཊ་ལ་འདི་འདྲ་རྩི་དགོས་རྒྱུ་འདི་འདྲ་ཟ་ར་ཟ་འདི་ཞེ་དྲག་མི་འདུག་ར། ཨ་ནི་ཝིན་ཤིལ་ཀི་རེག་རེད་མི་འདུག་ར། མོ་ཊ་བཟོ་ལྟ་དཔེ་གཙང་མ་འདུག་ཨ་ནི་སྒོར་མོ་15000་ལ་གོང་དེ་འགྲིག་འདུག་འགྲིག་མི་འདུག་གོང་ཆེ་དྲགས་རེད་ཆུང་དྲགས་རེད། ཅིག་ཨའི་ཌི་ཡ་ཅིག་ལབ་རོགས་ཅིག་ལབ་ཡ་ཡིན་ར། དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཊྲང་ནང་ལོགས་དེ་ཅ་ལག་བླུགས་ས་དེ་ཨོ་སི་འདུག་སའི་ཛི་ནོཊ་བེཌ་རེད་ར། ཨ་ནི་མོ་ཊ་བཟོ་ལྟ་འདི་ཚོ་ཨ་ནི་འགྲིག་འདུག་བསམ་སོང་། སྒོར་མོ་15000་ལ་དཔེ་ར། 2015། འདི་ཉིད་ལ་winter tire with rim test ར། ཝིན་ཊར་ཊ་ཡར་དེ་རྦད་དེ་95% ནིའུ་རེད་ཤག་རྦད་དེ་གསར་པ་གསར་རྐྱང་འདྲ་བོ་རེད་ཤག་ད་ཁོ་ཐེངས་མ་གཅིག་བཏང་ཤག་ཐེངས་མ་གཅིག་འདི་ཞུ་འདོད་བྱུང་སོང་། ཨ་ནི་ད་འདི་མོ་ཊ་འདི་ཨུ་བར་བཏང་ཡ་གི་མ་འོངས་པ་ད་ལོ་གཅིག་གཉིས་ཤིག་བཏང་ཡ་རག་འདུག་ཁག་པོ་རེད་བསམ་གི་འདུག་ར། འདི་རྗེས་ལ་ཡང་མོ་ཊ་གཞན་དག་ཉོ་གི་ར། ད་ང་མོ་ཊ་ཉོ་ངའི་བུ་ཁོ་ར་སྐྱིད་པོ་བྱུང་ཤག་ཁོ་ར་སེ་ཀ་འགྲོ་སོང་། ང་མོ་ཊ་ཉོ་མ་སེ་ཀ་དང་འགྲོ་སོང་། ང་སུ་ཡིན་ད་ད་རེད། ད་ཉི་མ་ར་བ་དེ་སུ་གི་སྐྱིད་པོ་བཏང་ཡ་ར་ནི་འགྲོ་འགྲོ། དེ་འདྲ་གི་ནི་མཉམ་དུ་ལ་ང་ར་དེ་བི་ཌིའོ་ཅིག་བཟོ། ཞོགས་ཀ་སན་ཌེ་རེད། ཉི་མ་སྐྱིད་པོ་དུས་ཚོད་སྐྱིད་པོ་བཏང་ཡ་རེད། འདི་མོ་ཊ་འདི་སྐོར་ལ་ཅིག་གསུང་རོགས་གནང་དང་རོ། མོ་ཊ་འདི་ག་འདྲས་འདུག་གོང་འདི་ཤག་གྱོང་རག་མི་འདུག་གྱོང་རག་འདུག་གྱོང་རག་མི་འདུག་ད་ཅིག་བྱེད་རོགས། ཨ་ནི་མོ་ཊ་སྔོན་མ་ངས་ཉོ་རྒྱུ་ཕ་ཆུ་དེ་རེད། འདི་བུ་ཡག་གཅིག་པ་རེད། བུ་ཡག་ནང་ནས་ཕ་ཆུ་དེ་མོ་ཊ་འདི་འདི་སའི་ཛི་ཆེ་རེད། ད་ལྟ་འདི་ལས། དེ་གི་ངས་མོ་ཊ་གཞན་དག་གཉིས་དེ་ཕར་མེད་པ་བཟོས་ཡིན། ད་གཅིག་དེ་ཕར་བཙོང་ཡས་བཞག་ཡོད་ར། ཨ་ནི་གཅིག་དེ་ང་བཙོང་ཡས་བཞག་ཡོད། མོ་ཊ་དེ་ལིན་ཀན་དེ་རེད། V8་རེད་ར། ཨིན་ཇིན་དེ་ཚོ་དཔེ་ཡག་པོ་ཡོད། ཡང་ང་བོད་པ་ང་ཚོ་ཀལ་ག་རི་ཡོད་མཁན་ཡང་བོད་པ་དེ་འདྲ་ཉོ་འདོད་ཡོད་ན་ནི་ཡང་ང་གོང་དེ་རི་ཛི་ནེ་བལ་ལ་བཙོང་གི་ཡིན་ར། ད་ལྟ་ང་མ་གི་རི་ཀལ་ཨོག་ཤན་ལ་བཞག་ཡོད། ཨ་ནི་ཁྱོད་ཚོ་ཡང་ཅིག་ཉོ་འདོད་ཡོད་ན་ང་མོ་ཊ་མ་བསྟན་ཆོག་ཨ་ནི་གོང་རི་ཛི་ནེ་བལ་རྒྱག་དགོས། ཁྱོད་ཚོ་ལ་མོ་ཊ་ཉོ་ཡས་ཀྱི་ག་ལ་དགོས་རེད། འོ་དེ་འདྲ་ལབ་འདོད་བྱུང་སོང་ར། ཨ་ནི་ཡང་ཅིག་ཨ་ནི་ཉོ་འདོད་ཡོད་ན་ང་ཚོ་ཀོ་མེན་ཊི་བྱེད་རོགས་བྱེད། ཀལ་ག་རི་ཚོ་ཉོ་འདོད་ཡོད་ན། འདི་ན་ཝིན་ཊར་ཊ་ཡར་དང་ཚང་མ་མཉམ་དུ་ཡོད་རོ། ཨ་ནི་གོང་དཔེ་རི་ཛི་ནེ་བལ་བཙོང་གི་ཡིན། ཨིན་ཇིན་ཚོ་དཔེ་ཡག་པོ་ཡོད། ངས་རྫུན་མ་ལབ་མེད། ཨིན་ཇིན་ལའིཊ་དེ་ཚོ་ཨོན་ཐབས་མེད་རོ། ཨ་ནི་མོ་ཊ་ད་སིག་ད་ལོ་དེ་རྙིང་པ་རེད། མ་རེད་ཤེས། མོ་ཊ་ཡག་པོ་ཡོད་རེད། སའི་ཛི་དེ་ཚོ་དཔེ་ཆེན་པོ་རེད། ཉོ་འདོད་ཡོད་ན་ང་ཚོ་འབྲེལ་བ་བྱེད་རོགས་བྱེད། ངས་རྗེས་ལ་སྐད་བཤད་ཆོག་དུས་ཚོད་ཞེ་དྲག་མེད། ཡང་ཁྱེད་རྣམ་པ་ཡང་ཉོ་འདོད་ཡོད་ན་གང་མགྱོགས་བྱེད་རོགས་བྱེད་ཟེར་ལབ་ཡ་ཡིན་རོ། ཡང་ཁ་གཞན་དག་མི་གཞན་དག་ཉོས་ཚར་ན་ཚར་ཚར་རོ། ཨ་ནི་ད་ད་རེས་འདི་རང་ཡིན་རོ། ཨ་ནི་ད་ལྟ་ཀལ་ག་རི་ལ་ཨུ་བར་བཏང་མཁན་མང་པོ་མི་མང་པོ་ཞེ་དྲག་ཡོད་མ་རེད། མི་བོད་པ་ཟེར་གི་ད་བོད་པ་གཞན་དག་བཏང་མཁན་མང་པོ་ཡོད་རོ། བོད་པ་ནང་ནས་བཏང་མཁན་ད་དངོས་གནས་ཕུལ་ཊའིམ་བཏང་མཁན་བོད་པ་གསུམ་བཞི་བྱས་ས་རེད་རོ། འདི་བྱས་ནས་ད་ང་འདི་ནང་ལ་ཇོན་བྱས་ཡིན་རོ། ཨ་ནི་ཡག་པོ་འདུག་ན་རྗེས་མ་མ་འོངས་པ་ཡང་ངེད་ཀྱི་ད་ལོ་རྒན་པ་ལས་ཀ་ཞེ་དྲག་བྱེད་མཁན་གྱི་བདེ་བ་མེད་པ་འདི་ཚོས་མོ་ཊ་བཏང་ཤེས་མཁན་འདི་ཚོ་ཡང་ཨུ་བར་བཏང་ན་ཡང་སྐྱོན་གྱི་མེད་འགྲོ་བསམ་གྱི་འདུག་ར། སོ་སོའི་གཟུགས་པོ་ལ་དཀའ་ངལ་མེད་པ་བྱས། ཨ་ནི་མོ་ཊ་ཡང་བཏང་ཐུབ་ཡ་བྱེད་ར། དེ་འདྲའི་བསམ་ཟེར་བ། འདི་བྱས་ངས་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་མོ་ཊ་ཡག་པོ་འདུག་དང་མི་འདུག་འདི་ཨ་ནི་ཁྱེད་རྣམ་པ་སྐུ་མཁྱེན་ཀོ་མེན་སེག་ཤན་ནང་ཀོ་མེན་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་འདི་ག་ལ་ཡང་ང་ལམ་སྟོན་ཅིག་ཐོབ་ཀྱི་རེད། ཁྱེད་རྣམ་པ་གིས་ལམ་སྟོན་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལམ་སྟོན་ཟེར་ཡ་དེ་དྲང་པོ་ཅིག་གནང་ཐུབ་པ་དཔེ་གལ་ཆེན་པོ་རེད། ཡང་འདི་ནང་ལ་ཡང་དགའ་མ་དགའ་ཐོག་ནས་དགའ་བའི་ཐོག་ནས་བསྟོད་པ་ཐོན་ཡ་དང་མ་དགའ་བའི་ཐོག་ནས་སྨད་པ་བྱས་དེ་ཚོ་བྱས་ན་ནོར་གོ་རེད། འདི་གི་དགའ་མ་དགའ་གལ་ཡོད་མ་རེད། དེ་ནི་དངོས་གནས་དེ་དངོས་ཡོད་དེ་བཤད་འདོད་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་མི་གཞན་དག་ལ་སློབ་སྦྱོང་ཐོབ་ཀྱི་རེད་རོ། འདི་ཅིག་ཞུ་འདོད་བྱུང་སོང་། དེ་ནི་ད་རེས་ཀྱི་ངེད་ཀྱི་ད་གཙོ་བོ་དེ་ཡུ་ཊུབ་དེ་ག་རེ་བཟོས་ཡིན་ན་དེ་ཨུ་བར་སྐོར་རེད། ཨ་ནི་ཨུ་བར་དེ་ད་ག་འདྲས་བྱེད་མེད་ང་ད་ལྟ་ཤེས་ཀྱི་མེད་རེད་བ། གསར་པ་གསར་རྐྱང་རེད། ཨ་ནི་དེ་ག་ལ་ཨུ་བར་དེ་ལ་ལའི་སེན་སི་མང་པོ་ལེན་དགོས་འདུག་རེད་བ། ཨ་ནི་ད་མོ་ཊ་དེ་གལ་ཆེ་ཤོས་དང་མོ་ཊ་འཕྲོ་བརླག་མ་འགྲོ་དང་ཨེག་སི་ཌེན་ཊི་མེད་སྐྱོར་དེ་ཚོ་ཡིན་གཅིག་མིན་གཅིག་དགོས་འདུག་འོ་འདི་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་ང་ཤོག་གུ་ཁ་ཤས་ད་འདི་བཟོས་ལྷག་ཡོད་རེད་བ། ཨ་ནི་འོ་འདི་ཡིན་གཅིག་མིན་གཅིག་དགོས་འདུག་བ། གཅིག་མཉམ་དུ་ལ་ཀི་རི་མི་ནལ་རི་ཀོཌ་ལབ་ཡ་དེ་ད་ང་ཚོ་ཅེག་བྱེད་ཀྱི་འདུག་བ། མི་ཀི་རེ་ཌིཊ་ཅེག་བྱེད་རོགས་ད་འདི་འོ་འདི་ད་གཞུང་གི་པུ་ལིས་ཀྱི་ཐོག་ནས་ཡང་ ཁོ་ཁྲིམས་འགལ་དེ་འདྲ་ཡོད་མེད་དེ་ཚོ་ལྟ་ཡ་དེ་ཁོ་ཚོས་ལྟ་གི་ཡོད་ས་རེད། འདི་ཡིན་གཅིག་མིན་གཅིག་ཤོག་གུ་དེ་དགོས་འདུག་རེད་བ། འདི་ཤོག་གུ་དེ་བཟོས་ན་པུ་ལིས་སི་ཊེ་ཤན་ལ་འགྲོ་དགོས་འདུག་ཨ་ནི་པུ་ལིས་སི་ཊེ་ཤན་འགྲོ་ན་འདི་ཤོག་གུ་དེ་ཧབ་ཏ་གཉིས་གསུམ་འགོར་གི་འདུག་རེད་བ། ད་ཌུ་རེ་ཤན་ཧབ་ཏ་གཉིས་གསུམ་ལབ་ཀྱི་འདུག་རེད་བ། འདི་ནང་ལ་ད་ག་དུས་མགྱོགས་པོ་སླེབས་ཀྱི་ཡོད་ཧ་གོ་མེད། ང་ཕྱིན་ད་ལྟ་ཉི་མ་ཁ་ཤས་མ་ཞིག་འགྲོ་མ་སོང་། ན་ཧབ་ཏ་གཅིག་ནང་ལེན་མདོག་ཁ་པོ་རེད་བསམ་གི་འདུག་རེད་བ། འདི་ཞུ་འདོད་བྱུང་སོང་། འདི་མཉམ་དུ་ལ་ནི་ལའི་སེན་སི་འདི་ཡིན་གཅིག་མིན་གཅིག་ཀ་ལཱ་སི་4་དེ་རག་དགོས་རེད། ཀལ་ག་རི་ཡིན་ན། འོ་འདི་རེད། ཨ་ནི་རྗེས་མ་ཡང་མུ་མཐུད་ནས་ཁྱེད་རྣམ་པ་ལ་ཡང་འདྲ་མི་འདྲ་འདི་སྟོན་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ང་གཙོ་བོ་གལ་ཆེ་ཤོས་དེ་ངེད་ཀྱི་ཡུ་ཊུབ་བཟོ་ཡས་དེ་གཙོ་བོ་ཨ་ནི་གཅིག་ལ་ཕན་ན་བསམ་ནས་གང་ཅིག་ག་དུས་ནས་སོ་སོ་གི་དམིགས་ཡུལ་དགོངས་གཞི་དེ་ག་དུས་ནས་མི་ལ་ཕན་ཐོགས་ན་བསམ་ནས་དེ་ཕྱིན་ང་ལྟ་བ་དེ་རང་ཁྱེར་ནས་བཟོ་གི་ཡོད། ཨ་ནི་ལྷན་རྒྱས་ཚང་མ་ལ་འདི་ཡང་ཕན་ཐོགས་པའི་རེ་བ་ཡོད་ཞུ་གི་ཡིན་རོ། ལགས་སོ། དེ་རིང་མཇལ་ཡོང་། ངའི་ལའི་སེན་སི་པི་ལེ་ཊི་གཅིག་འདི་ལས་བེན་ཛིན།